ཐུག་བདེ་ལེགས། ད་དེ་རིང་ང་ཡང་བརྙན་ཐུང་ག་རེ་བཟོ་བསམ་ཟེར་ན། ཉི་མ་གཅིག་ལ་ང་ག་རེ་བྱེད་ཡོད་མེད་བཟོ་དགོས་བསམ་སོང་། ཨ་ནི་ད་ང་ད་ལྟ་ཆུ་ཚོད་8་དང་ཕྱེད་ཀ་ལ་ཡར་ལངས་ཚར་སོང་། ད་ཆུ་ཚོད་8་དང་ཕྱེད་ཀ་རེད། ད་ལྟ་རང་ལ་ཡང་ལས་ཀ་ཉི་མ་གཅིག་ལ་ག་རེ་བྱེད་ཡོད་སྟོན་དགོས་བསམ་སོང་། ཡ་ད་སོ་གདོང་པ་ཞིག་བཀྲུ་འགྲོ་ཡིན། ཨ་ནི་འོ་འདི་ནས་སྟོན་གྱི་བྱེད་དགོས། གལ་སྲིད་ཡ་ཞོགས་པ་སྐྲ་རུ་བཟོས་ཉོག་འགྲོ་ཞིག་ན་ཨ་ནི་སེམས་ལ་ལྷན་ཁང་ལ་ཉལ་ན་ཡག་ཤོས། ད་འདི་རེད་ཡིན། ད་ཡ་ད་གྲ་སྒྲིག་ཞིག་ད་ཡ་ང་ལའི་བྲི་ལ་འགྲོ་ཡ་ཁ་ནས་ཡིག་ཚད་སླེབས་རོ། ནམ་རྒྱུན་ཆུ་ཚོད་8་དང་ཕྱེད་ཀ་ནས་ལངས་མི་ད། ད་ང་ཚོ་སྔོན་ནས་རང་ཡིག་ཚད་ཡོད་རེད་ལན་ད་ཟེར། ཏ་རིག་20་ལ། འོ་འདི་ད་ཊའིམ་ཊེ་བལ་ཏིས་ཅེན་ཇི་བྱེད་ན་མ་གཏོགས་གཞན་ནས་ཡིག་ཚད་ལ་ཉང་ན་ས་ར། འོ་འདི་གི། ད་དུག་ལོག་ཞིག་གྱོན་ལའི་བྲི་ལ་འགྲོ་ཡ་གྲ་སྒྲིག་བྱས་ཡིན། ཡ་ཚང་མ་ལ་ལའི་བྲི་ལ་འགྲོ་ཡི་རུ་སྟོན་གོ། བའི། ཡ། ལའི་བྲི་འགྲོ་ངི་རོགས་པ་དེ་ཚ་བོ་ཞིག་རེད་ལ་ཡི་ཆགས་སོང་། བི་ལེ་རུ་འདུག་དེ་ས་ག་ལ་མོ་ཟེར་བ། ད་ཡི་གེ་སྦྱང་ཚར་རེད། ཨ་མ་ཨེ་འདྲ་ཚ་པོ་འདུག་དེ་དེ་རང་དངོས་གནས་ཨེ་འདྲ་འདུག་ང་ཚོ་ཚ་པོ་ཅིག་ད་ཆུ་ཚོད་11་དང་ག་ཚོད་འདུག་11་དང་སྐར་མ་33་ཧོ་སི་ཊེལ་ལ་འགྲོ་ར། ཨ་ནི་གཟུགས་པོ་ཞིག་བཀྲུས། ཨ་ནི་ཉུང་ཁ་ལ་ཟ་འགྲོ། ད་ཏཱ་ལའི་བླ་མ་ཀོ་ལེཇ་གི་བསང་གསོལ་བཏང་ས། ཁྱེད་ཚོ་ལ་ཅེ་ལེན་ཇི་གཏོང་ར། ཧོ་སི་ཊེལ་ལ་སླེབས་སོང་། ད་ཏི་ཞིག་གོམ་པ་ཡ་རུམ་ལ་སླེབས་ཡ། And then གཟུགས་པོ་བཀྲུ་དགོས་རེད། ད་ཚ་བ་ཡིན། གཟུགས་པོ་རང་དངོས་གནས་ཚིག་དེ་རེད་ན་དངོས་གནས་ཚིག་ད་ལྟ་ད་གནམ་གཤིས་འདི་སོགས་འདུག་སྦེང་ལོར་ད། That's why ཨ་མ། ཉི་མ་ཡི་ལས་ར་ཤམ་ཚོ་རང་དུ་སོང་ཤག་ད་རུམ་ལ་སླེབས་སོང་། ད་གཟུགས་པོ་ཞིག་བཀྲུ་བ་རེད། གཟུགས་པོ་བཀྲུས་ནས་མཇལ་ཡོང་། ད་ང་ད་ལྟ་གཟུགས་པོ་བཀྲུས་ཚར་སོང་ཡ། ད་ཆུ་ཚོད་དང་པོ་ཟིན་པ་ལ་སྐར་མ་10་འདུག་ང་ཚོ་ཆུ་ཚོད་དང་པོ་དེ་ཕྱེད་ཀ་ལ་ཁ་ལག་རེད། ད་འོ་འདི་དུས་ཚོད་ཏིས་ལ་ད་ང་ལྟད་མོ་རུ་ཏིས་ཤིག་བསྟན་ཡང་མེད་ད་ཡིན། ལྟད་མོ་རུ་ཏིས་བསྟན། དེ་གཅིག་སྤྲོ་བོ་སོང་། ང་ཡ་ད་གིན་ཉིན་གུང་ཡ་ཁ་ལག་ཟ་འགྲོ་ཡ་ལ་ཟ་འགྲོ་ཡ་ར་མ་སི་ལྟད་མོ་ལ་ཐོམ་ལ་ད་ལྟ་བར་དུ་ལྷག་སི་ར། ད་ད་ལྟ་ཆུ་ཚོད་བཞི་པ་ཟིན་ཚར་ཤག་ཨ་ནི་འོ་འདི་ཆ་ཚང་ང་ལ་སློབ་ཅིག་བསླབ་དགོས་ལ་སློབ་ཚན་འདུག་ཤག་ད་ང་ཚོ་ཡིག་ཚད་སླེབས་རོགས་ར། ཨ་ནི་ཨེ་ཀའུན་ཊི་བསླབ་དགོས་ལ་ཟེར་ར། ཆ་ཚང་རམ་ཅིག་འགྲོ་ནི་བསྟན་གོ། ཧའི་གའི་སི། ང་ལ་ཡ་ཆ་ཚང་རུམ་ན་ཡོད། སུ་ཞིག་ལ། ཨ་ནི་ཡ་ཁ་ཅིག་ལ་བ་ཆ་ཚང་ད། ཁོ་ཚང་མ་བི་ཌིའོ་ལེན་ནི་མོ་ཟེར་ལ་ཟེར་ཆི་ལ་ཡིན་ནི་འདི་མ་ཆི་ན་ལེ། ད་ཆ་ཚང་ཡ་མོ་རང་ཡོད་བི་ཟི་རེད་ཤག་ད་དེ་རིང་ལབ་ས་མ་རེད། མོ་གི་ད་ང་རུམ་འདི་འགྲོ་བའི་ཆང་། མོ་གི་མོ་ད་ལྟ་ཏིས་མོ་རང་བི་ཟི་རེད་ཤག་ཨ་ནི་ད་རིང་ཡང་མི་འདུག་ཡེ། ཡེ་འགྲོ་ཡ། ད་back to room ཡང་ཉལ་ས་ལ་རང་ཉལ་ཉལ་རེད། མ་རེད་ད་ཉལ་མི། ད་ཅིག་གར་བྱས་དེ་ལྟའོ། ད་ངས་ནི་ཁ་ཁུ་ཆུ་མ་ཅིག་ཞུ་བྱས་ལ་ས་ཆི་མི་ཁ་ཁུ་ཤི་ཉལ་ས་ལ་བསྡད་དེ། Now going to my going for dinner. ལ་མོ་རང་གྲ་སྒྲིག་ཚར་ཤག་ད་གྲ་སྒྲིག་ཚར་སོང་། ཨ་དེ་ཚར་སོང་། འགྲོ། ང་ཚོ་གཉིས་ད་ཉིན་མོ་ཡོད་མ་ར། འོན་ཏེ་ལེ་ཡི་ཤི་མེ་གི་རུ་སན་དེ་ཧའོ་ཡ། Maggie is the best friend during college དུས་ཚོད་ལ་ཡ། ཏོང་འདི་ད་ད་འགྲོ་ཧོ་ར་ཡང་། We are going to eat dinner. Eat a dinner. Eating a dinner. And then we are so hungry. Then party party. We guess the case. ये हम हैं ले। ང་ལ་ཤི་མེད། ཡིན་ནི་ཁ་ལག་ཟ་ལེ་སོ། མོ་མོ་རང་འདི་ལས་ཀ་ཞིའུ་ཞིའུ་འགྲོ། ཨ་འདི། ང་ཚོ་དགོང་དག་ཁ་ལག་དེ་egg fried rice དེ་བཞག་ལེ། མོ་རང་རེག་དེ་དེ་ཤ། མོ་རང་ཟ་དེ་བཞག་མ་གཞི་ནམ་གྱི་སྐད་དང་གི། བུ་མོ་གཅིག་ཏུང་ར་ས་མ་ཅི་ལ། ཡུ་ཊུབ་པེ་ཤ་རེར་དེ་ན་གི་རེར་དེ་འདྲ། བི་ཝར་གཅིག་ ལ་ལ་མགྱོགས་ལ། ཏིར་ཏིར་ཏིར་ན་གི་ཏིར། སབ་སི་ཀ་རའི་བར་ཡ་སབ་སི་ཀ་རའི་བར་དེ་10་མ་འདུག་གོ་མར་ཚ་ཚར་མོ་ར་ཡར་པེ་ཤེ་དེ་དྲག་གོ་ར། 1K་ལ་པེ་ཤ་ར་ཡིན་ན། སབ་སི་ཀ་རའིབ་ལའིཀ་བྱེད་དེ་ལ་ལའིཀ་བྱེད་ཤེར་བྱེད་དེ་ལ། ཤེར་བྱེད་བྱེད་ཆུང་དག་གི་ཡ། I can do it. I can't do it. I can do it. I can, but I can't. ཨ་ཅི། ང་ཕྱི་ཐུག་གི་ལ་འོ་ཏི་སུབ་དོ་ནི། འགྲོ་སོང་ལེ་མ་ཅི་ལ། ཁ་ལག་ཟ་ཚར་རེད། སྣམ་ལ་མོ་ང་ཚོ་འཛིན་གྲྭ་ཡ་BA་ལའིཀ་གཙང་མ་བཟོ་ངེས་རེད་ཡ། ཀེ་ཊ་རིང་འོན་ཏེ་ཡ་གད་ཆ་འདི་ཡག་པོ། ག་ཡིན་ནི་ཤོ་ར། ཁོ་ཚོ་ཡ་པེ་ཤ་ཟ་འོ་རེད་ཡ། མིན་ང་ཚོ་ལས་ཀ་ཞིག་པེ་ཤ། ཨ་ད་བ་ན་ནི་གོ་བ་ལ་རེད། ཚུ་མ་ལ་ལ་སྐོ་བ་འགྲོ་དེ་རོགས་ཡ། ཨ་མ་ཏའོ་ཏའོ། བུ་མོ་འདི་ལྟ་དང་བྲེལ་རྒྱ་ནི། གང་ཕྱི་མ་སོང་ཡ། ཐེབས་དེ་རེད་ག་ཅི་མི་ཤེས། ཨོ་ཡ། Fine, fine. ད་མྱངས་ས་མྱངས་ས། ཕྱི་རོལ་གོལ་འགྲོ་རེད་ང་ཚོ། ཨིན་ཀམ་དེ་ས་ནི། ཨ་ན་མ་ནི་གོ་བར་མ་རེད། མ་རེད་རྒན་ལགས་དངུལ་ནོར་ལེ་ཚང་། རྒན་ལགས་ཀྱི་ཁ་ཆུ་ཁུ་ཆུ་ལེ་ར་ལགས་ཡ་པི་ཤ་དེ་ཨིན་ཀམ་ཉུང་ཉུང་ར་ན་ཨ་ནི་གོ་འགྲོ་ལེ། ང་ཚོ་ཏེར་དང་དངུལ་ནི་གསུམ་ན་གི་པི་ཤ་ཡག་པོ་ར་ན། ཁ་ལ་ཨ་ན་མ་ནི་གོ་བར་གོ་ལེ་རེད་ཨ་ཧྥི་རི་ཀ་ལེ་རེད། ཕྱི་རོལ་ཉི་མ་སི་ཀིལ་ཅིག་ཡོད་འདི་ཀུ་ཅི་ཀུ་ཅི་ཀུ་ཅི། ཅིག་ཡོད་རྐང་པ་ཡིན་འདི་ཁུ་ར་རྒྱལ་ས། ཐེབས་ཐེབས་རི་ཤ་ལེ་ཕྱི་རོལ་རེད། ཅོག་ལ་གི་རེད། ད་ཡིན་ད་ཁྱོད་རང་གི་སི་ཊའིལ་འདི་ད་གཅིག་གཉིས་གསུམ། ཏིག་ཏིག་ཏིག་ཕར་ང་ཚོ་འདྲེ་ལག་བསྟར་གསུམ་བྱས། གཅིག་གཉིས་གསུམ། ཏིག་ཏིག་ཡ་ཡ། ཨེ་འགའ་ཨེ་འགའ་ཨེ་འགའ། ཨ་ནི་ད་རིང་ང་རང་ཚོ་གི་ཉེ་ཉེ་ཉེ། ད་རིང་ཇེ་ཨིན་ཀོ་ལེཇ་ད་ག་རང་རྫོགས་ཡ་མོ་ཇི། ཨ་ནི་ཚང་མ་ཅུང་ད་ལ་ཅུང་ད་ལ་ག་ཅི་ཨིན་སི་ཡུ་ཊུབ་ལ་སབ་སི་ཀ་རའིབ། ཡུ་ཊུབ་ལ། ཡུ་ཊུབ་ལ། སབ་སི་ཀ་རའིབ་གནང་རོགས་གནང་། ཀོ་མེན་ཊི་གནང་རོགས་གནང་། 1K་གི་ཚར་རེད། ཤེར་བྱེད་རོགས་གནང་། 1K་གི་ཚོ་ཚང་མ་ལ་ཐུགས་རྗེ་གནང་།